ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་མཆོག་དང་ཨི་སི་ཊོ་ནི་ཡ་གི་སྲིད་འཛིན་མཇལ་འཕྲད་དང་། རྒྱ་ནག་གི་པཎ་ཆེན་རྒྱལ་མཚན་ནོར་བུ་བོད་མདོ་སྨད་ཀླུ་ཆུ་ཕྱོགས་སུ་འབྱོར་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཨི་སི་ཊོ་ནི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་གི། དེ་ཡང་གོང་ས་མཆོག་ཕྱི་ཚེས་16་ཉིན་མོ་ཨི་སི་ཊོ་ནི་ཡ་ནང་ཕེབས་ཡོད་པ་དང་། ཡུལ་དེ་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་ཏེ། གོང་ས་མཆོག་ཡུལ་དེ་ལ་གདན་འདྲེན་ཞུས་པ་དང་། གཞུང་གི་མཐོ་རིམ་འགོ་ཁྲིད་དང་མཇལ་འཕྲད་གོ་སྒྲིག་བྱས་ནས། རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་ཡིན་པས་འཕྲལ་དུ་ཕྱིར་འཐེན་བྱེད་དགོས་ཅེས་བརྗོད་ཡོད། ཡིན་ན་ཡང་ད་ལྟ་རང་ཨི་སི་ཊོ་ནི་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ལེ་ལྟར་ན། གོང་ས་མཆོག་དང་སྲིད་འཛིན་ཐོ་མཱས་ཧེ་ཌི་རིག་རྣམ་གཉིས་ཀྱི་གཞུང་འབྲེལ་མེད་པའི་མཇལ་འཕྲད་དེ་རྒྱལ་སྤྱིའི་བསྟི་གནས་ཁང་ཞིག་ཏུ་གནང་ཡོད་འདུག། སྲིད་འཛིན་མཆོག་གིས་ཨི་སི་ཊོ་ནི་ཡ་རྒྱལ་ཁབ་ཀྱི་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་དང་། དེ་བཞིན་བོད་པ་གི་ཆོས་དང་རིག་གཞུང་ནི་དམིགས་བསལ་ཁྱད་ཆོས་ལྡན་པ་ཞིག་ཡིན་པས། མ་འོངས་པའི་མི་རབས་ཚོའི་ཆེད་དུ་དེ་དག་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོའི་དུས་ཀྱི་འགྲོ་བ་མིའི་བཟང་སྤྱོད་དང་མཐུན་པའི་འགན་འཁྲི་གལ་ཆེན་པོ་ཞིག་རེད་ཅེས་གསུངས་གི། ཡང་རྟའུ་ཉ་མཚོ་དགོན་པ་གི་དགེ་འདུན་པ་ཚེ་དབང་ནོར་བུས་རང་ལུས་མེར་སྲེག་བཏང་བའི་སྐོར་ལ་སྤྱི་འཐུས་རྒྱུན་ལས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གི། དེ་རིང་ཕྱི་ཚེས་17་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཚན་ཐོག་ནས་དམ་པ་དེའི་ཤུལ་ལུས་ནང་མི་ཉེ་འབྲེལ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་ཡི་འཚམས་འདྲི་ཞུ་བ་དང་སྦྲགས། རྒྱ་ནག་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་མི་རིགས་འདྲ་མཉམ་དང་མཐུན་སྒྲིལ་ལ་གཏོར་བཤིག་གི་བྱ་སྤྱོད་མི་སྤེལ་བའི་རེ་སྐུལ་དང་། རྟའུ་ཁུལ་དང་ཕྱི་ནང་འགྲུལ་བཞུད་བཀག་སྡོམ་དང་། དགོན་པ་དང་ཡུལ་མི་མང་ཚོགས་ལ་བརྡབ་གསིག་སུན་གཙེར་གྱི་ཐབས་ཤེས་མེད་པ་དང་། ཨ་མདོ་རྔ་བ་དང་དཀར་མཛེས་སོགས་ཀྱི་རྒྱུན་མཐུད་པའི་ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་བའི་ཐབས་ཚུལ་ལ་དགོངས་བཞེས་འཕྲལ་དུ་གནང་དགོས་པ་འབོད་སྐུལ་ཞུ་ཡིན་གི། ཚེ་དབང་ནོར་བུའི་ཕུང་པོ་དེ་ཕྱི་ཚེས་17་ཉིན་གྱི་མཚན་མོ་ཉ་མཚོ་དགོན་གྱི་རྒྱབ་ཏུ་ཡོད་པའི་རིའི་སྟེང་ལ་མེར་སྲེག་གཏོང་གི། ཡང་ཕྱི་ཚེས་16་ཉིན་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ནས་ཨ་མདོ་ཀན་ལྷོ་ཀླུ་ཆུ་ཕྱོགས་ལ་འབྱོར་ཡོད་པ་དང་། ཕེབས་བསུ་ཞུ་མཁན་ནི་མཇལ་ཁ་ཞུ་མི་དང་རྒྱ་ནག་གཞུང་གི་ས་གནས་ལས་བྱེད་ཚོ་ཡིན་པ་རེད། དེ་སྔོན་ཨ་མདོ་བླ་བྲང་ཕྱོགས་སུ་ཡོང་བའི་སྐབས་ཀྱང་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པ་གིས་དགོན་པ་གི་དགེ་འདུན་པ་དང་ལས་བྱེད་སློབ་མ། ས་གནས་བོད་མི་ཚང་མ་ཡིས་མཉམ་འབྲེལ་གྱི་ཐོག་ལ་ཕེབས་བསུ་གཟབ་རྒྱས་བྱེད་དགོས་པའི་བཀའ་རྒྱ་བཏང་བ་དང་། ས་གནས་བོད་མི་ཚོས་དངོས་ཤུགས་བརྒྱུད་གསུམ་ནས་དེ་ལ་མི་འདོད་པའི་རྣམ་འགྱུར་བཏོན་ཡོད། ད་ཐེངས་རྒྱལ་མཚན་ནོར་བུ་དངོས་སུ་ཡོང་སྐབས་ས་གནས་རྒྱ་ནག་གཞུང་ལས་བྱེད་པ་དང་གུང་ཁྲན་ཏང་ཡོན། དེ་སྔོན་གཞུང་གི་སྐྱོབ་གསོ་སྤྲོད་མྱོང་མི་གྱི་མི་ཚང་མ་ལ་དགའ་བསུ་བྱུང་ས་ལ་བཅར་ཡོད་པ་དང་། ཡང་དགེ་འདུན་པ་དང་དེ་སྔོན་ཆབ་སྲིད་བཙོན་ཟུར་སོགས་ས་ཕྱོགས་དེ་ནས་ཡོང་མ་བཅུག་པ་སོགས་བྱས་འདུག། པཎ་ཆེན་རྒྱལ་མཚན་ནོར་བུ་ཕྱི་ཚེས་11་ཉིན་ཨ་མདོ་བླ་བྲང་དུ་འབྱོར་ཡོད་པ་དང་། དེ་རིང་ཀླུ་ཆུ་ཕྱོགས་ཀྱི་དགོན་པ་དང་སློབ་གྲྭ་ཁ་ཤས་ནང་ལ་གཟིགས་སྐོར་དང་། ད་དུང་བོད་པ་ཡི་ས་ཁུལ་ཁ་ཤས་ནང་ལ་གཟིགས་སྐོར་བྱས་རྗེས་ཕྱི་ཚེས་18་ཉིན་ཕྱིར་པེ་ཅིང་དུ་ཕེབས་རྒྱུ་ཡིན་པ་རེད། ཡང་བལ་ཡུལ་དུ་རྒྱ་ནག་གི་སྐུ་ཚབ་ཕེབས་པ་དེ་བོད་ཀྱི་གནད་དོན་གྱི་ཆེད་དུ་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡིས་བརྗོད་འགི། ཕྱི་ཚེས་16་ཉིན་རྒྱ་ནག་དམར་ཤོག་ཚོགས་པ་གི་ཆབ་སྲིད་དབང་འཛིན་པ་ཡི་འགོ་ཁྲིད་ཀྲང་ཡུན་ཁོང་གིས་སྣེ་ཁྲིད་པའི་མི་གྲངས་60་ལྷག་ཡོད་པའི་གཞུང་འབྲེལ་མཐོ་རིམ་གཟིགས་སྐོར་ཞིག་བལ་ཡུལ་ལ་འབྱོར་བ་དང་བསྟུན། བལ་ཡུལ་ནང་ལ་བོད་མི་གནས་སྡོད་བྱེད་ཡུལ་ས་གནས་ཁག་ལ་ཉེན་རྟོག་པ་དང་གསང་བའི་མི་སྣ་བཀྲམ་ནས་དམ་དྲག་སྤྲང་མོ་བྱེད་འགི། མཆོད་རྟེན་བྱ་རུང་ཁ་ཤོར་ཉེ་འཁོར་བཅས་ནས་བསྡོམས་པའི་བོད་མི་བརྒྱད་ཙམ་ནག་ཉེས་གང་ཡང་མེད་པ་ལ་གློ་བུར་དུ་ཉེན་རྟོག་པ་ཡིས་འཇུ་བཟུང་བཀག་ཉར་བྱས་ཡོད། རྒྱ་ནག་སྐུ་ཚབ་ཚོ་ཡི་ཞག་མ་གསུམ་ཡི་རིང་གཟིགས་སྐོར་དེའི་རིང་། བལ་ཡུལ་གྱི་སྲིད་འཛིན་གཙོས་པའི་ཆབ་སྲིད་མི་སྣ་ཚོ་དང་ཐུག་འཕྲད་བྱ་རྒྱུ་དང་། རྒྱ་ནག་གིས་བལ་ཡུལ་ལ་གློག་འདོན་ས་ཚིགས་འཛུགས་སྐྲུན་བྱེད་རྒྱུའི་ཆེད། སྒོར་ས་ཡ་མང་པོ་གི་བུ་ལོན་གཏོང་ཆ་སོགས་ལ་མཚན་རྟགས་འགོད་རྒྱུ་ཡང་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས། རྒྱ་ནག་གི་སྐུ་ཚབ་བལ་ཡུལ་དུ་ཕེབས་པ་དེ། བལ་ཡུལ་དུ་བོད་མི་ཚོའི་ལས་འགུལ་འགོག་ཐབས་ཀྱི་ཐབས་ཇུས་ཆ་ཤས་ཤིག་རེད། བལ་ཡུལ་གཞུང་གིས་གདན་འདྲེན་བྱས་པའམ་ཡང་ན་རྒྱ་མི་སྐུ་ཚབ་རྣམས་དང་བླངས་ཀྱིས་གཟིགས་སྐོར་ཕེབས་པ་ཡིན་རུང་། བོད་ཀྱི་ཐུག་ས་དེ་བོད་ཀྱི་གནད་དོན་ལ་ཐུག་པ་རེད་ཅེས་གསར་འགོད་པ་ལ་བརྗོད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ང་ཚོའི་ལེ་ཚན་ལྟ་བར་ཐུགས་རྗེ་ཆེ། ད་རྣམ་པ་ཚོ་སྐུ་ཁམས་བདེ་མོ་བཞུགས།